ཡིན་ན་ཚང་མ་ལ་ཐལ་མོ་སྙིང་ག་ལ་བཞག་སྟེ་སྐུ་མཁྱེན་ཐུགས་རྗེ་ཟེར་གྱི་ཅིག་ཞུ་རྒྱུ་ཡིན། གང་ཡིན་ཁ་ཤས་མི་ཁ་ཤས་ཀྱིས་ད་ཨ་ནེ་གི་ཞལ་འདེབས་དུས་ཁང་པ་རྒྱག་དགོས་རེད་ཟེར་ཡ་འདྲ་བོ། ཨ་ནེ་རྫིག་པོ་རེད་བསྡད་ཡོད་རེད་ཟེར་ཡ་འདྲ་བོ་དེ་འདྲ་མི་ཁ་ཤས་ང་། ག་བ་རེད་འདི། མ་ཡ་ན། ཨ་ལས་དེ་ཨ་ནེ་ལགས་དེ་ཞུ་དོ། ཨ་ལས་ལས་ཡ་ཡ་ལགས་ལགས། བཀྲ་ཤིས་བདེ་ལེགས། ང་ཨ་ནེ་ལགས་འཚོལ་ག་འགྲོ་དེ། ཨ་ལས་ལས་ལགས་ལགས་སོ། ཨ་ནེ་ལགས་དེ། རྐུབ་བཀྱག་དེ་རྒྱག་གི་ཡོད་ལ། ཨ་ལས་ལས་ལགས་སོ། རྡོ་རྗེ་གདན་གྱི། ཁྱི་འཁྱམ་བདག་མེད་ཀྱི་ཆེད་དུ་ཨ་ལས་རོགས་རམ་གནང་རོགས་ཞུ། ཨ་ལས་ལགས་ལགས། ཨ་ནེ་ལགས་ཨ་ལས་དེ་ཞུ་གི་འདུག་ཨ། ད་ལྟ་སྤྱི་20་ཙམ་གྱི་ཟིན་ནས་ད་ལྟ་རང་མོ་ཊ་ལོག་འདི་ཁུར་འགྲོ། ཨ་ལས་ལགས་སོ། ཤ་ཆུ་བཏང་ཡ་རོ། ཨ་ལས་ལས། ལགས་ལགས་སོ། དེ་ན་སྤུ་གུ་16་17་བཞག་ཡོད་རེད། ཨ་ལས་ལགས་ལགས། ཚང་མ་ད་ལྟ་ཁོ་ནས་ད་སྐྱབས་བཅོལ་གྱི་སྤུ་གུ་བཅས་མེད། ཨ་ལས་ལགས་སོ་རེད། ཨ་ནི་ད་ལྟ་ད་ལོ་ག་བ་ག་ས་ལ་ཕལ་ཆེར་སྤུ་གུ་100་ཙམ་ཕལ་ཆེར་སྐྱེས་སོང་ད། ཨ་ལས་ལགས་ལགས་སོ། དེ་རིང་སྐྱབས་བཅོལ་བྱེད་མཁན་རག་ཡོད་མ་རེད། རེད་རེད་རེད་རེད། དཀའ་ངལ་ལ་ཁྱི་མོ་ལ་དཀའ་ངལ། ཁྱི་ཕྲུག་ལ་དཀའ་ངལ། ང་རང་ལ་དཀའ་ངལ། ད་ད་རུང་བླ་མ་དཀོན་མཆོག་ཐུགས་རྗེ། ད་ད་ལྟ་རང་དེ་ན་ཁྱི་ཕྲུག་17་ཡོད་རེད། དེ་ན་ནས་ཁྱི་ཕྲུག་གཉིས་ཁ་སང་ས་ཐག་རིང་གཏོང་གཉིས་བཞག་ཡོད་རེད། དེ་ཚོ་བྱས་དེ་ཚོ་གི་ཨ་མ་བྱས་ནས་ཚང་མ་ཟིན་ད་ལྟ་རང་ཁོ། ཨ་ལས་ལས་ལགས་ལགས། ཡ་ཡ་ལགས་སོ། ཨ་ནི་ཨ་ནེ་ལགས་ཀྱི་ད་ལྟ་ཨ་ལས་འདི་རེད་བ་ལ། འདི་ཨ་ནེ་ལགས་ཀྱི་པར་བྱས། ཨ་ལས་ད་ཨ་ནེ་ལགས་ཀྱི་དམིགས་བསལ་གྱི་ད་ལྟ་འདི། ཁྱི་འཁྱམ་ཚོ་ལ་ཡ་ད་འདི་བྱེད་དགོས་རེད་བ་ལ། ཁྱི་འཁྱམ་ཚོ་གཅིག་ཁ་ལག་སྤྲད། ཨ་ནི་གཅིག་གི་གཤག་བཅོས་བཏང་ཡ་རེད། གཅིག་གཅིག་རོ། སྨན་བཅོས་བྱེད་ཡ། ནད་པ་ལགས་སོ། ཚབས་ཆེ་ཡོང་ན་ནི་དེ་ཁོ་འགྲོ་གི་རེད་ད། ཨ་ལས་ལས་ལགས་སོ། ལོག་ཌའུན་སྐབས་སུ་རེད། ཨ་ལས་ལོག་ཌའུན་སྐབས་སུ་རེད། ལོག་ཌའུན་ནི་སོང་དེ་ལས་ཀ་བྱེད་ལོག་ཌའུན་འགྲོ་གི་རེད་ད། ལགས་ལགས་སོ། ཨ་ལས་འདི་ག་ཨ་ལས་ཆོས་རིག་ལས་ཁུངས་གནང་རྒྱུ་རེད། རྒྱ་གར་ནིའུ་སི་ལ་ག་ཚོད་བཀྲམ་ཚར་རེད། ཨ་ལས་འོ་དེ་དེ་རྒྱ་གར་དེ། ཅུ་ལས་ཀ་ག་བྱེད་བྱེད། དེ་ནིག་བྷ་སི་ཀར་ལས་དང་ཨ་ལས་འདི་ན་ལ་ཨ་ལས་ལགས་སོ། ཡ་ཡ་ལགས་སོ། ཆུ་རེ་ལས་འོང་ཆ་རེ་རེད། ཨ་ལས་ལགས་སོ། ད་ང་ད་ལྟ་བར་སྦྱིན་བདག་ཡོད་མ་རེད། ཨ་ལགས་ལགས་སོ། ཞལ་འདེབས་ཏོག་ཙམ་རག་རྒྱུ་བོད་པ། བོད་པ་དེ་ལ་བརྟེན་ནས་རེད། རེད་རེད་ལགས་སོ། ཡ་ཡ་ལགས་སོ། ཨ་ནེ་ལགས་ད་དེ་རིང་འདི་ཨ་ནེ་མཚན་ག་རེ་ལགས། དགའ་ཡང་ལྷ་མོ། ལགས། དགའ་ཡང་ལྷ་མོ། དགའ་ཡང་ལྷ་མོ། ཨ་ལས་ལགས་སོ། དགའ་ཡང་ལྷ་མོ་ཨ་ནེ་ལགས་ད་སྤྱིར་བཏང་ཨ་ནེ་ལགས་ཀྱི་འདི་མང་པོ་གོ་མྱོང་། ད་ཡང་ཁ་སང་ཨ་ནེ་ལགས་མཇལ་སོང་ཨ་ལ། ངས་ཀྱི་ཨ་ནེ་ངོ་ཤེས་ཀྱི་ཡོད་མ་རེད་ཨ་ནེ་ལགས། སྤྱིར་བཏང་ཨ་ནེ་ལགས་ཀྱི་ཁྱི་དེ་ལ་ཡ་ལོ་མང་པོ་ནས་ཅིག་ག་རེ་ཟ། ཁྱི་ལ་ཡ་ལྟ་སྐྱོང་བྱས་རེད། བྱམས་སྐྱོང་བྱས་རེད། རེད་བ་ལ། ཉི་མ་ཉི་མ་དང་པོ་ང་ཚོ་ཌལ་ཧོ་སི་ལ་ཅིག་ཡོད་ཡུ་ཊུབ་བཟོ་མཁན་བྱས། ཁོ་རང་མིང་ག་རེ་ཟ། འཇིགས་མེད་ལགས། འོ་ང་ཚོ་སྨན་རྩིས་ཁང་གི། ལགས་སོ། ས་སོ་ག་བ་འགྲོ་ན་བཅོམ་ལྡན་འདས་ཡང་ཆ་ཟེར་ཐུབ་པ། ཁོ་ལ་ཟིན་གྱི་ལོ་བསམ་འགྲོ་དེ་དེ་དུས་ད་ཡུ་ཊུབ་བཟོ་རེད་དེ་ཁོང་གི་སྐད་ཆ་ཁོ་རང་རང་གི་ཚོ་དེ་བྱས་རེད། ཁོང་ཕྱག་ལས་སྨན་རྩིས་ཁང་ཕྱག་ལས་གནང་གི་འདུག་བ། རེད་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 ལ། འོ་དེ་ཁོང་གི་དངོས་གནས་དེ་ལོ་དངུལ་ས་གསུངས་སོང་། ཁོ་རང་སྒོར་1500་གནང་སོང་། ང་ནི་པེ་ཤ་ཡོང་གི་དེ་འདྲ་མ་རེད་ཨ་ནི་ཟེར། རེད་རེད་ལ། ཁྱོད་རང་ལས་ཀ་འདི་ལ་ང་ནི་སྨན་ནས་མཆི་མ་མ་ཤོར་ཡོང་འགྲོ་ས། རེད་རེད་ལགས་སོ། དེ་དེ་ལོ་དེ་ཕྱི་ལོ་ལ་དེ་ཁོ་རང་གི་ད་བྱས་རེད། ག་ས་ཡུ་ཊུབ་བཟོ་རེད། ཨ་ལས་ལགས་སོ། དེ་དུས་ལག་ཐོག་ལ་སྒོར་མོ་འབུམ་360,000་ཀྱི་ལག་པ་རང་རག་སོང་། ཨ་ལས་ཨ་ལས་འདི་མི་མང་གི་ཞལ་འདེབས། མི་མང་གི་ཞལ་འདེབས་ཁོ་རང་རང་བསྡུ་རོགས་བྱས་རེད། ཨ་ལས་ལགས་ལགས། དངོས་གནས་དེ་བཀའ་དྲིན་དེ་དངོས་གནས་བླ་མ་ཡང་རིན་པོ་ཆེ་ཆེ་ང་ཚོས་དགའ་སོང་དེ། ང་རང་ནམ་རྒྱུན་ཞེ་དྲག་པེ་ཤ་ཡོང་མ་ལས་ཀ་བྱེད་འགྲོ་བསྡད་དགོས་རེད། ནི་ད་ལྟ་ཧ་ལས་པ་ཀྲམ་ད་བ་ཙམ་དེ་གི་རྐྱེན་པས་གི་བ་ཙམ་ཐུག་བྱས་ནས་དེ་འདྲའི་ཞལ་འདེབས་དེ་གི་ག་ལ་ག་འཛག་བྱུང་སོང་། དེ་ལོ་ལ་ཕལ་ཆེར་ཕ་ཚོ་ཚང་མ་བསྡོམས་ན་འབུམ་5་ཙམ་རག་སོང་། ཨ་ལས་ལགས་སོ་ལགས་སོ། བསྡོམས་ནས་རེད་བ། ལགས་སོ་ལགས་སོ། དེ་ཡིན་ན་ངས་ནམ་རྒྱུན་ཆེ་ལ་འགྲོ་སོང་ག་ཚོད་འགྲོ་དགོས། ཉི་མ་རེ་རེ་ག་ཚོད་འགྲོ་དགོས་རྩིས་གཙང་རྒྱག་མེད། ཨ་ལས་ལགས་སོ། ཁོ་ར་ཐུག་ཅིག་གདན་འོག་ལ་བཞག་དེ་དེ་ནས་མར་འཐེན་གིན་འཐེན་གིན་བཏང་གིན་བཏང་གིན་བྱས་མ་ད་དེ་ག་སུ་འགྲོ་ད་དེ་ག་རྫོགས་ད་དེ་བྱས་སེམས་ཁྲལ་བྱེད་རོགས་རེད་ཤག་རེད་རེད་རེད། དེ་སྔར་སྦྱིན་བདག་ནི་མེད་རེད་བ། རེད་རེད་རེད། དེ་པ་དང་དེ་འདྲས་བྱས་ཁ་ཤས་སེམས་ཁྱོད་རང་ཁྱོད་རང་ཡུ་ཊུབ་བཟོས་ཟེར་ཤ་ཁྲག་འཐུང་ནས་འདི་འདྲའི་ལས་ཀ་ཡག་པོ་དེ་སྦྱིན་བདག་ཅིག་རག་དགོས་ས་དེ་ལབ་བསྡད་ཡོད་འདུག་ཁ་ཤས་བོད་པ་ཕྱི་རྒྱལ་ལ་ཡོང་མཁན་དེ་ཚོ་གི་འདི་ལ་ཡོང་ཨ་ནེ་ས་བོད་པ་ཕྱི་རྒྱལ་ལ་ཡོང་མཁན་དེ་ཚོ་གི་དེ་གུ་རུབ་ཅིག་བྱེད་རོགས་བྱེད་བཟོ་རོགས་བྱེད་བཟོས། དེ་དེ་གུ་རུབ་ཅིག་བྱེད་རོགས་བཟོ་རོགས་བྱེད་ན་མི་རེ་རེ་གི་ཌོ་ལར་10 10 5 5། ཉུང་མཐའ་ལ་ཌོ་ལར་1་བཏང་འོང་ན་ཨ་ནི་ཁྱོད་རང་ག་ལ་ག་ཚ་གསོག་ཡོང་ན་ཟླ་བ་ལ་དཔེ་མང་པོ་རག་ཡོང་གི་རེད། དེ་འདྲ་བྱེད་རོགས་གྱིས་ལབ་ལབ་བསྡད་གི་འདུག་ཁ་སང་གི་མི་གཅིག་གི་དེ་འདྲ་བྱེད་ས་དེ་ཁྱོད་རང་ཅིག་བྱེད་རོགས་གྱིས་དེ་ཁྱོད་རང་ཕྱི་རྒྱལ་བྱུང་གི་རེད་འདུག་ཨ་ལ་ཡིན་ད། ཡ་ཡ་ངས་པཱ་ལགས་སྐད་ཆ་དྲིས་ཡོང་དགོས་ཟེར་དེ་ནི་ལབ་མ་སོང་། རེད་རེད། གཉིས་ད་ཡང་དེ་ཁོ་རང་གཉིས་ཀྱི་དེ་བསྡད་མཁན་མེད་ཡང་དེ་འདྲའི་སྒང་ལ་ཡང་ཅིག་འགོར་བ། ཁྱབ་བསྒྲགས་བྱེད་དེ་འདྲ་ཅིག་ཡང་ཁག་པོ་ཆགས་ཀྱི་ཡོད་རེད་མི་ཚང་མས་གི། ད་ཅིག་ཡང་ཡུ་ཊུབ་བཟོ་མཁན་དང་དེ་འདྲ་ཅིག་ཡོད་ན་ཁོ་གནས་ཚུལ་ཁག་ཁག་རེད། ཁོ་བྱེད་བདེ་བོ་རེད། ནམ་རྒྱུན་ལས་ཀ་བྱེད་བདེ་བོ་རེད། ལགས་སོ་ལགས་སོ། ཨ་ནི་ཨ་ནི་ལགས་ངས་དེ་གི་ད་ལྟ་ཨ་ནི་ལགས་ལ་བཀའ་འདྲི་ཞུ་ཡ་ཅིག་ལ་ཡ། སྤྲང་པོ་ཚོ་ལ་ཨ་ནི་ལགས་ཀྱིས་ཨ་ནི་དེ་འདྲའི་ཞོགས་ཇ་ཕུལ་གི་འདུག་ཨ་ཚང་མ་ལ། ལགས་སོ། ཞོགས་ཇ་སྤྲད་ཀྱི་འདུག་ཨ་ནི་ཁྱི་ལ་ཁ་ལག་སྤྲད་ཀྱི་འདུག་ཁ་སང་ངས་མཐོང་སོང་རེད་བ་ལ། བྱས་ཙང་ད་དེ་འདྲའི་གི་འགྲོ་སོང་དེ་ད་ཅིག་གི་ཉི་མ་གཅིག་ལ་ཡ་ག་ཚོད་འགྲོ་ཅིག་ཚོད་དཔག་འགྲོ་ཅིག་ད་ཨ་ནི་ལགས། ཟླ་བ་ལ་དེ་ད་ང་རང་གི་ཚད་གཞི་འདྲ་བོ་ཏག་ཏག་ཡོད་རེད། ཟླ་བ་གཅིག་ལ་འབུམ་གཅིག་དེ་40000་ང་ཟླ་བ་ལ་རག་དགོས། འབུམ་གཅིག་དེ་40000། ཨ་ལེ་འབུམ་གཅིག་དང་40000། དེ་མ་རག་བར་དུ་ལ་ང་ག་རེ་ཡིན་ན་ཐབས་ཤེས་བྱེད་དགོས། ཨ་ལེ་ལེ་ལགས་སོ། ཨ་ནི་དེ་ཉིན་མོ་དེ་ཏག་ཏག་རྩིས་རྒྱག་དགོས། འོ་མ་ལ་ཡིན་ན་ཨ་ལེ་རེད། ལགས་སོ། ཨ་ཊ་ལ་ཡིན་ན་རེད། ད་དེ་ཚོ་ནི་ཁྱི་ག་བ་ག་ས་ལ་ཁྱི་མང་དྲགས་ནས་ཕ་ཁྱི་ཉིན་རྒྱ་ལ་ཡར་རྒས་འགྲོ། ས་ལོ་འགྲོ་ཀ་བ་ནི་བཅོམ་ལྡན་འདས་སྐུ་ཆེན་པོ་ནི་ཁྱབ་ཚང་འགྲོ་དགོས་རེད། མི་འདི་ཐམ་པ་གླ་ཆ་སྤྲད་གི་རེད། དེ་དེ་བོ་བས་དེ་འགྲོ་སོང་ཧ་ལས་པ་རེད་ཤག་ཡིན་ན་ངས་བསམ་གཅིག་བཏང་ངས་སྨོན་ལམ་བཏབ། རྗེ་བཙུན་སྒྲོལ་མ་ལ་གསོལ་བ་རྩེ་གཅིག་ཏུ་བཏབ། རྗེ་བཙུན་སྒྲོལ་མ་འཇིགས་པ་བརྒྱད་སྐྱོབ་མ། ཁྱེད་རང་སེམས་ཅན་དོན་དུ་ལ་ད་ལྟ་བར་སངས་རྒྱས་ཡོད་མ་ཁྱེད་སེམས་ཅན་དོན་ཞུ་རེད། ང་ཡང་ཉུང་མཐའ་ཡོད་ང་བུད་མེད་ཅིག་སེམས་ཅན་ཡ་ང་བ་སྐྱབས་མེད་པ་མགོན་མེད་པ་ཁ་གྲག་རྒྱུ་མེད་པ། དེ་སྤྲང་པོ་འདི་ཚོ་ནི་ཁ་ཤས་ངོ་མ་ཆེས་སྡུག་ས་ཡོད་རེད། དངོས་གནས་ཟ་རྒྱུ་མེད་པ། དེ་ཁོང་ཚོ་ལ་ཟ་རྒྱུ་མེད་ནས་དེ་འདྲའི་གད་སྙིགས་ནི་འདྲ་བོ་ཟ་ཐུབ་ཀྱི་མ་རེད། ཁྱི་ག་ཚོད་གྲོད་ཁོག་ལྟོགས་པ་ཡིན་ན་གད་སྙིགས་དེ་ཟ་འགྲོ་གི་རེད། བྱས་ཙང་འདི་ཚོ་ངས་བདག་པོ་རྒྱག་ཁ་ཤས་དངོས་གནས་འགྲོ་ཡ་མེད། སྨན་ཁང་ནས་ཁོ་སྒོམ་ཁོ་སུ་འདུག་དེ་ད་ཞོགས་ཇ་ཅིག་རྟག་པར་ཡོད་རེད། ཁོ་ཞོགས་ཇ་དུས་ཚོད་ཀྱི་བམ་རོ་ཏི་འདྲ་བོ་གཉིས་ཇ་གི་ལ་སི་གང་དེ་ཡོད་རེད། ད་དེ་ནི་ཁྱེད་ཀྱི་ར་ཇོ་དེ་ནི་མ་རེད། སྤྲང་པོ་མི་སེ་ཟེར་ནས་དེ་ནི་སྤྲད་ཀྱི་ཡོད་མ་རེད། ཁྱེད་ཀྱི་དུ་ཞིང་འདྲ་ར་ཇོ་དེ་ནི་རྒྱ་མ་ཅིག་ཅིག་ཅིག་དེ་ད་ཁོ་རང་ཚོ་ལ་ང་གི་མ་ཆག་པ་ཅིག་ང་རང་རྡོ་རྗེ་གདན་ལ་བསྡད་ནས་ད་ལོ་དྲུག་ཟིན་འགྲོ་ཚོ་ཁོང་ཚོ་ལ་ཞོགས་ཇ་ཅིག་སྟེར་དགོས། མཚམས་མཚམས་ལ་དབྱར་ཁ་དེ་བ་ལས་མེད། 200་250་དེ་མི་ཡོང་མ། ད་དགུན་ཁ་ལ་300་400་དེ་འདྲ་ལྷག་འོང་ནས་དངོས་གནས་དྲང་གནས་དཔེར་སྤྲད་ཀྱི་ཡོང་ན་ཐང་ཆད་ནས་ཞོགས་པ། འདི་ཚོ་ཡ་ང་བ་འདི་ཚོ་ལ་དེ་འདྲའི་ད་འདི་ཚོ་ལ་མ་འོངས་པར་ཞོགས་ཇ་བདུད་རྩི་ཅེས་པུ་རི་གཉིས་དང་སབ་ཛི་ཅེས་རྗེ་བཙུན་སྒྲོལ་མ་ང་ལ་ཅེས་རག་པ་ཤོག་ས་ང་སྤྲང་པོ་འདི་ཚོ་དོན་དག་ལ་དཔེ་ངོ་འདུག་གོ་འདུག་དེ་ཆེད་ལས་དེ་ད་གྲོད་ཁོག་རྒྱགས་ཆེ་ཡོད་རེད་ད་གི་ལ། དངོས་གནས་དྲང་གནས་ཉི་མ་རེ་རེ་ལ་འོ་མ་ཀི་ལོ་30་རེ་འགྲོ་གི་རེད། ཨོ་ཉི་མ་རེ་རེ་ལ་ཨ་ཊ་ཀི་ལོ་40་རེ་བརྫི་གི་རེད། དེ་སྲིང་མོ་བཟོ་དེ་དེ་400་རྩ་དེ་བཅས་བྱེད་གི་རེད། ཟླ་བ་རེ་ལ་ཨ་ཊ་བོ་རི་60་རེ་འགྲོ་གི་རེད། ཨ་ལ་ལགས་སོ། ད་ངའི་འགྲོ་སོང་ག་བ་སླེབས་གི་འདུག་ལ། རེད་རེད་རེད། ཨང་ཞུ་དོ། ཁྱེད་ཁ་ལག་བཟོ་ཉིན་གྱི་དཀའ་ལས་ཁག་ཤོས་རེད། ཚ་བོ་ཡིན་ན་གྲང་མོ་ཡིན་ན་ད་དེ་ཨ་ཊ་དེ་རྫས་དེ་བཙོ་དེ་གྲང་མོ་ཚ་བོ་ནང་དེ་བཙོ། ད་དེ་སྟོབས་དེ་དེ་འདྲ་བྱེད་དགོས་རེད། རེད་རེད། དེ་གཉིས་ལས་ད་ཟླ་བ་ལ་སྒོར་མོ་8000་8000་སྟེར་གི་ཡོད། གཞན་དག་ཁྱེད་ཁ་ལག་སྤྲད་མཁན་ཚོ་ལ་4500་རེད། ཁོ་རང་ཚོ་ལ་འཆར་གཞི་འདྲ་བོ་འདྲ་ཡོད་རེད། དེ་ཡིན་ན་ཡང་ཁོང་ཚོ་དཀའ་ལས་ཁག་སོང་ན་ཡང་500་ས་སྤྲད། ཡང་200་ས་སྤྲད། ཡང་འདི་ཚོ་སེམས་པ་ཕམ་ན་ངའི་ལས་ཀ་དེ་ལ་དེ་ཕན་ཐོགས་ཡ་མེད་པ་ཆགས་འདི་རེད་བསམ། ངན་པ་དེ་རྐྱང་ད་རྒྱ་གར་དེ་ཨ་ནི་ལ་ཅིག་མ་སུས་རང་སུས་རེད་བ། མི་གཅིག་གིས་ད་དེ་འདྲ་བྱེད་ཐུབ་ཡ་ཁོ་ར་ཡོད་མ་རེད་བ་ལ། ཟེར་ད་དེ་ཚོ་མ་རྒྱབ་ནས་ལས་ཀ་འདི་བྱེད་ཐུབ་ཡ་ཡོད། རེད་རེད། མི་གཅིག་གིས་བྱེད་ཐུབ་ཡ་མ་རེད། དེ་བཞིན་སྐྱེ་དམན་གྱི་གསུམ་ཡོད་རེད་ནི་ཨ་འདྲ་ཕྱི་ལ་བྱམས་པོ་བྱེད་དགོས་རེད། དངོས་གནས། ད་དེ་ཚོ་ད་ཙམ་བྱས་མ་རེད། སོ་སོ་སྤུ་གུ་རྣམས་ཀྱི་པང་ནས་ཡར་ལེན་བྱས། དེ་ཚོ་བྱེད་ཀྱི་སང་ཉིན་བྱེད་དགོས་ནི་ལས་ཀ་བྱེད་ཟེར་རོགས་གནང་ལ། ཨ་ལ། ཨ་ནི་ད་ལྟ་དེ་ཨ་ནི་ལ་དེ་ངས་ད་ལྟ་སྐད་ཆ་དེ་དཔེར་ན་ཆ་བཞག་ན་ཨ་ནི་ལ་ད་དེ་ལོ་གང་ཚ་དེ་བཞུགས་དགོས་ལ་ཡིན་པ། རེད་རེད། དབྱར་དགུན་མེད། དབྱར་དགུན་མེད་དེ་དེ་གོ་ར། ཨོ་དབྱར་དགུན་མེད། ད་ཡིན་ན་ད་ལོ་དབྱར་ཁ་ང་ཕྱི་ལོགས་ལ་ཞིང་འདེབས་གཞིས་ཆགས་ཁག་དེ་བ་ལ་ན་ནིང་ཆུང་ས་ཐེམ་པ་ཁ་ཤས་ཀྱིས་འགྲོ་ཡིན། ཨ་ལ་ལ་ལ། ཉི་མ་10་ཙམ་15་ཙམ་དེ་འདྲ་འགྲོ་ཞིང་འདེབས། ད་སྤྱིར་བཏང་ཟླ་བ་གཅིག་ལ་100000་དང་40000་དེ་རག་དགོས་ཀྱི་འདུག་བ་ལ། དེ་དེ་ 100000་དང་40000་དེ་ཟླ་བ་གཅིག་ལ་དགོས་ཀྱི་ཡོད་རེད་ད། དགོས་ཀྱི་ཡིན་གྱི། འདི་ཡོད་ན་གཞི་ནས་ག་ན་སྤྲད་ཡོད་ར། དེ་མེད་སྤྲད་ཡོད་མ་རེད་བ། དེ་དེ་མིན་ནི་ད། སྤྲད་ཡོད་མ་རེད། རེད་དངོས་གནས་རེད། དེ་གི། ཨ་ནི་ལགས་ཀྱི་དངོས་གནས་ཅིག་གི་ལས་འགུལ་འདི་ཚོ་དངོས་གནས་ཧང་སང་ཡ་རེད་བ། འདི་འདྲ་བལྟས་ཡོང་དུས་ཨ་ནི་ལགས་ཀྱི་སྙིང་སྟོབས་རེད། བྱམས་དང་སྙིང་རྗེ་རེད། དངོས་གནས་གཙོ་བོ་རེད་བ། དཔེ་ཡག་པོ་རེད། དངོས་གནས་ཁོ་རང་ཨ་ནི་ལགས་ཀྱི་ཕྱག་ལས་གནང་རྒྱུ་འདི་ཚོ་དངོས་གནས་བསྔགས་བརྗོད་གནང་ཡ་རེད། ད་དྲང་པོ་བཤད་ན། འཛམ་གླིང་བོད་རིགས་ཚང་མ་བོད་རིགས་ཚོ་བཀའ་དྲིན་ལ་དེ་ནས་བོད་པ་ཚོ་གི་དེ་སྐྱབས་མགོན་རིན་པོ་ཆེ་དང་ཕྱག་རྒྱུན་ལྡན་ནས་གསུངས་ཏེ་བོད་པ་དེ་འདྲ་མེད། ད་སྤྱན་རས་གཟིགས་ཀྱི་རྒྱུ་རེད་བྱིན་གྱིས་བརླབས་སོང་བ་རེད་གསུངས་ཏེ་དངོས་གནས་དྲང་གནས་རེད་ཤག་ལ། པེ་ཤ་ཅིག་སྤྲད་ན་དཔེ་དེ་ཁག་ཁག་རེད། ད་ཞལ་འདེབས་ཅིག་སྤྲད་ན་ད་བོད་པ་དེ་བཀའ་དྲིན་ལ། ད་ལོ་ང་འདི་ལ་ས་ཆ་འདི་ལ་དེ་མི་ཚང་མ་ཁ་ཤས་ཟེར་ནས་ཕ་གི་ཕ་དེ་དེ་མི་མང་པོ་ཕ་གི་འགྲོ་གི་འདུག་ལབ་གི་འདུག་སྟེ། ཨ་ལ་ལ་འདི་ན་འགྲོ་འདུག་ཀྱང་ཡུལ་གྲོང་ཐུང་དེ་འདི་ད་ངོ་ཤེས་ཀྱི་དེ་དེ་ཚུར་ཡོང་གི་འདུག་ད་དེ་ཚུར་ཡོང་གི་འདུག་ལ། ཕྱི་རྒྱལ་ནས་ཡོང་གི་ད་ལོ་ཕྱི་རྒྱལ་ཡོང་གི་བོད་པ་མང་པོ་ལབ་མ་སོང་། ཡིན་ན་ལིམ་ཕུད་ཅིག་ཡིན་བ་ཡིན་ན་1000་ས་5000་ས་2000་ས། ད་ཉུང་མཐའ་500་དེ་ཡོང་རེད་དངོས་གནས། དཔེ་ཡག་པོ་རེད། དེ་ཚོ་དེ་ཚོ་བསགས་བྱས་ནས་ད་དེ་འདྲ་འདྲ་བོ་བྱས་ནས། ཇི་ལྟར་ང་ལོ་རྟག་པར་ཞིག་འདི་ལ་ཡ་འདི་བྱེད་ག་ཡོང་གི་ཡོད། གནས་སྐོར་ཡོང་གི་ཡོད་ར། ཚོང་རྒྱབ། འདི་ནས་གནས་སྐོར་ཡོང་གི་ཡོད་རེད། ཨ་ལེ་ལེ། ད་ཡིན་ན་ཨ་ནེ་ལགས་མང་པོ་གོ་སོང་རེད། ད་ལན་དངོས་སུ་རེད་བ། ཨ་ནེ་ལགས་མཇལ་དེ་ད་ལན་མཇལ་སོང་དངོས་གནས་ཁོ་རང་དཔེ་དགའ་པོ་བྱུང་ལགས། ཨ་ནེ་ལགས་ཀྱིས་དངོས་གནས་གཅིག་གི་འདི་ཚོ་སེམས་ཅན་ལ་རེད། ད་ག་ནང་བཞིན་སྐྱོ་བོ་ལ་ཡ་དངོས་གནས་གཅིག་གི་མིག་མཐོང་ལག་མཐོང་གི་རེད་བ། ཨ་ནེ་ལགས་ཀྱིས་ཕྱག་ལས་གནང་ཡ་འདི་ཚོ་དངོས་གནས་མཐོང་ཡ་འདུག་ང་ཚོ་རེད་བ་ཡ། དངོས་གནས་འདི་ཚོ་ཡང་དཔེ་ཡག་པོ་རེད་བ་ཨ་ནེ་ལགས། མི་སེར་ཅིག་ཞུ་ཡ་ཅིག་ཡོད། ད་ཅིག་གི་ཡུ་ཊུབ་ཏུ་གཟིགས་མཁན་བོད་རིགས་མང་པོ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ཡིན་ན་ཚང་མ་ལ་ཐལ་མོ་སྙིང་ག་ལ་བཞག་སྟེ་སྐུ་མཁྱེན་ཐུགས་རྗེ་ཆེ་ཅིག་ཞུ་རྒྱུ་ཡིན། གང་ཡིན་ཁ་ཤས་མི་ཁ་ཤས་ཀྱིས་ད་ཨ་ནེ་གི་ཞལ་འདེབས་དུས་ཁང་པ་རྒྱག་དགོས་རེད་ཟེར་ཡ་འདྲ་བོ། ཨ་ནེ་རྫིག་པོ་རེད་བསྡད་ཡོད་རེད་ཟེར་ཡ་འདྲ་བོ། དེ་འདྲ་མི་ཁ་ཤས་ང་ལ་དེ་འདྲ་སྐད་ཆ་བཀྱག་ཡོང་གི་འདུག་དེ་འདྲ་ལབ་གི་འདུག་ད་དེ་འདྲ་དུས་ནམ་ཡང་ང་ཁང་པ་རྒྱག་ཡག་གི་རེ་བ་ཡང་མེད། ང་མཚམས་པ་ཞིག་ཡིན། ང་མི་སྐྱིད་པོ་ཅིག་ཡིན། ང་ལོ་ཆེན་པོ་འགྲོ་སོང་། པེ་ཤ་སྐར་མ་ཕན་ཆད་འཕྲོ་བརླག་བྱེད་ཕོད་ཡ་མ་རེད། ང་ལ་ཉིན་གཅིག་ཡག་པོ་ཅིག་མེད། ང་དུག་ལོག་ཡག་པོ་ང་དེ་མ་གཏོགས་མེད། འོ་འདུག་དགོང་དག་འདི་ཁྲོ་ཞོགས་པ་འདི་གོན་ཨེ་རྒྱག་བསྡད་ཡོད། རེད་རེད་ཨ་ནེ་ལགས། ཨ་ལེ་མིག་འདི་འདྲ་ལབ་ཀྱི་འདུག་ཨོ་དེ་འདྲ་ལབ། ཨ་ནེ་གི་ཁང་པ་རྒྱག་ནས་རེད་བ་ཨ་ལེ། སུད་སི་ནས་ཡིན་པ་ཨ་ཅག་ཅིག་གིས་རྡ་རམ་ས་ལ་ཐུག་སོང་། ཨ་ནེ་ང་ཅིག་ལབ་ཡ་ཡོད། ང་ཁྱོད་རང་དཔེ་དེ་ཡིད་ཆེས་ཡོད་ཟེར། དངོས་གནས་ངའི་ཨ་མ་ཤི་སོང་། ཅི་ཅི་ཅི་ཆེད་དུ་ཞལ་འདེབས་ཕུལ་བ་ཡོང་ཡིན་ཟེར། གོང་ཆེ་ཐུག་ཅིག་གནང་སོང་། ང་ཁྱོད་རང་ལ་དངོས་གནས་ཡིད་ཆེས་ཡོད་ཟེར། ཁྱོད་རང་ཡུ་ཊུབ་དེ་ཚོ་ལྟ་ཡིན་ཟེར། ད་ངེད་ཀྱི་རོགས་པ་དེ་ཚོ་གི་ལབ་གི་འདུག་ཟེར། ཨ་ནེ་ཁྱོད་རང་གི་ཁང་པ་ཆེན་པོ་ཅིག་རྒྱག་དགོས་རེད་ལབ་གི་འདུག་དེ་ངའི་རོགས་པ་དེ་ཚོ་ལབ་ཡོད། ད་ཨ་ནེ་དེ་དེ་ཙམ་བྱེད་གི་མ་རེད་ལབ་ཡིན། ཡིན་ད་སྐད་ཆ་དེ་ཨ་ནེ་ཙམ་བཀྱག་གི་ཡིན་ད་ལབ་ཡིན། ཨ་ནེ་ཁྱོད་རང་ཡུ་ཊུབ་འདྲ་ཡོང་ན་དེ་འདྲའི་ནང་ལ་ཕར་གསལ་བསྒྲགས་བྱེད་ཡིན་གསུང་གི། རེད་རེད། དངོས་རེད། ད་ཁ་ཤས་ཀྱིས་འདི་འདྲ་ག་རེ་དཀྲོག་གཏམ་ལབ་ཀྱི་རེད་བ། དཀྲོག་གཏམ་མང་པོ་ཅིག་བཤད་ནས་ར། ཁ་ཤས་ད་ཨ་ནེ་ལགས། དེ་མི་ཁ་ཤས་ང་ལ་རོགས་པ་ཅིག་བྱེད་བསམ་ན་ད་ཁོ་དངོས་གནས་ཡིན་ན་མིན་ན་ད་དེ་ངའི་པེ་ཤ་དེ་ག་འགྲོ་ན་བསམ། དོགས་པ་ཡོད་རེད་བ་ཡ། སེམས་ནང་དོགས་པ་ཡོད། དེ་གི་ཅིག་ང་རང་ནི་ལས་ཀ་དེ་ལ་གཞིས་ང་ལ་ཡག་པོ་རབ་ན་ང་ཡག་འགྲོ་གི། སྡུག་པོ་ལབ་ན་ང་སྡུག་འགྲོ་གི། ང་རང་ལས་ཀ་དེ་མུ་མཐུད་ད་ལོ་ཨོ་ཆེན་པོ་རེད་ཟེར་ཅི་ནས་ན་ཚ་ཡོད། ནས་ནས་ལོ་ག་ཚོད་ཅིག་ཐོག་ད་ལྟ་ང་རང་ཕངས་གི་འདུག་ང་ལོ་ཆེན་པོ་ཆགས་སོང་མ་གཏོགས། ཁྱེད་500་600་ཞིག་སོ་ག་བ་ག་ས་ནས་འགྲོ། ནད་པ་དེ་ཚོ་ལ་ལྟ་སྨན་སྤྲད། ད་དེ་བྱས་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རྒྱ་ཆོས་ཉམས་ལེན་ངོ་མ་དེ་རེད་ད་བསམ་གྱི་འདུག་དངོས་གནས་དྲང་གནས། སྐུ་ཚེ་བརྟན། ཡ་བླ་ན་བཅོམ་ལྡན་འདས་ཞབས་མྱུར་དུ་གཟིགས། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན། བོད་རང་བཙན་ཐོབ། འཛམ་གླིང་ལ་ཞི་བདེ་ཡོང་། ཆོས་འདི་ཚོ་སྐྱེ་བ་གཞན་དང་གཞན་དང་ལྡན། བཅོམ་ལྡན་འདས་གོ་འཕང་ཐོབ་པར་ཤོག་བསམ། ང་འགྲོ་ན་བསམ་བློ་དེ་ཡིན། འདུག་ན་བསམ་བློ་དེ་ཡིན། དེ་ཞོར་དེ་ཁྱེད་དེ་ཚོ་མཛོ་སྐོར་རྒྱག་ཅིག་ཁ་ལག་རག་འགྲོ་ནས་མི་རག་འགྲོ་གི་རེད། སྤང་གི་དེ་ཚོ་མཛོ་སྐོར་རྒྱག་ཆེ་བ་ང་ལ། ལགས་སོ། ལགས་སོ། དཔེ་ཡག་པོ། ལགས་སོ། དངོས་གནས་བོད་པ་ཚོ་གི་དངོས་གནས་ཡིད་ཆེས་ཀྱི་ཨོ་སི་ཞལ་འདེབས་འདྲ་རག་ན། རེད་རེད། སྤང་གི་དེ་ཚོ་ཞོགས་ཇ་ཀུ་རེ་འདྲ་བོ་དང་ཅིག་བྱེད་ཀྱི་ཐབས་ཤེས་ཡོད། ལགས་སོ། ཡིན་ན་ཡང་དེ་ཀུ་རེ་དེ་འདྲ་བཟོ་བ་ཡིན་ན་བཟོ་མཁན་མི་ཤེས་དུ་དགོས་རེད་དེ་ཚོ། ཨ་ལ་ལགས་སོ། ཨ་ནི་ངས་ཀྱི་ཨ་ནེ་ལགས་ཀྱི་ཁ་པར་ཨང་གྲངས་འདི་ཨ་ད་འདི་ནང་ལོགས་ལ་བཞག་ཞིག་རོགས་ལ། ལགས་སོ། འདི་ནང་ཨ་ད་བརྙན་ཐུང་ནང་ལོགས་བཞག་ལགས། ཨ་ནི་ཨ་ནེ་ལགས་ལ་འབྲེལ་བ་ཞུ་མཁན་ཡོད་ན་ཨ་ནེ་ལགས་ཁ་ཐུག་འབྲེལ་བ་བྱེད། ད་ལྟ་དེ་ཨ་ནེ་ལགས་ལ་ད་ཅིག་གི་ཞལ་འདེབས་སྟོང་པ་མེད་ཟེར། ཨ་ནེ་ལགས་ད་ཅིག་གི་ང་ཨ་ལགས་སོ། ཞལ་འདེབས་གནང་ཡིན་པས། ཨ་ལེ་ཨ་ནེ་ལགས་ཞལ་འདེབས་ཡིན་ཟེར། ཨ་མ་ལག་པ་ལ་དེ་ལྟར་ཡག་ག་ལ། ཨ་ནེ་ལགས་སྤྲད་ལ། ཁྱེད་རང་སྤྲད་ལ། ཨ་ཅེ་མིང་ལ་མིང་། ཨ་ལེ། ཡག་པོ་བྱེད། མིང་ག་ཅིག་ག་མིང་། བཀྲ་ཤིས་སྟོབས་རྒྱལ། མིང་ག་རེ། བཀྲ་ཤིས་སྟོབས་རྒྱལ། ཨོ་བཀྲ་ཤིས་སྟོབས་རྒྱལ་ལ་ལ་བཀྲ་ཤིས་བདེ་ལེགས་ཚེ་རིང་། དུད་འགྲོ་མང་པོ་ཁར་འགྲོ་གི་རེད་ལོ། བཀྲ་ཤིས་སྟོབས་རྒྱལ་ནང་མི། ང་ཚོ་ཅི་ཁ་ལག་སྤྲད་གཅིག་པོ་མ་རེད་དེ། དེ་ལ་ད་ཅི་ཚོ་གི་རོ་བསྔོ་བ་སྨོན་ལམ། ཆ་ཚང་ཡོད་རེད། འོ་ནི། ད་ཅི་སི་ཚོ་ངེད་ཚོ་སྐྱེ་མི་རུང་ན་ནི་མི་འགྲོ་གི་འབོ་ཉན་པ་འབོ་གཉིས་བསགས་ཡོད། ག་རེ། བཀྲ་ཤིས། བསོད་ནམས་བཀྲ་ཤིས། བསོད་ནམས་བཀྲ་ཤིས། པོ། བཅོམ་ལྡན་འདས་ལ་ཉི་མ་རྟག་པར་ཐུགས་རྗེས་གཟིགས། ངའི་ལག་པ་འདི་དང་ང་དང་འདྲ་བ་ཡོད་ཚད་རྩུབ་པའི་སེམས་ཅན་ཐམས་ཅད་བཅོམ་ལྡན་འདས་ཁྱེད་རང་ལྟ་བུ་དང་མ་ཡོང་ནས་རྒྱུན་ནས་འགྲིག་གི་མེད་ཟེར་ཞུས་ཏེ་ཡོད། ཨ་ལེ་ལགས་སོ་ལགས་སོ། ལགས་སོ་ལགས་སོ་ཨ་ལ། ཨ་ནི་ད་ལྟ་དེ་ཨ་ལ་དེ་ང་ཚོ་དེ་ཞལ་འདེབས་ཕུལ་ཡོད་ཅོ་ར་བ། ད་ལྟ་དེ་ནིའུ་མེག་སི་ཀོ་ད་ལྟ་ཨ་རི་ལ་རྩིས་ཁྲ་དེ་ཆ་ཚང་ཕུལ་གི་ཡོད། ད་ད་རིང་དེ་ཨ་ནི་ལགས་ལ། ལགས་སོ། ད་ང་ཚོ་དེ་མིང་འགྲོ་ག་ཡོད་མ་རེད་ར་ཨ་ནི་ལགས། ཨ་ནི་དེ་ཌོ་ནེ་ཤན་གུ་རུབ་ལ་བྲིས་བཞག་ཡོད། ལགས་སོ། ང་ཚོ་དེ་ཚོགས་མི་15་16་རུ་ཅིག་ཡོད། ལགས། ལགས་སོ། ཨ་ནི་ཁོ་རང་ཚོ་གི་མིང་ལ་ལགས་སྒོར་མོ་100000་ཅིག་ཡ་ཡ། ལགས། ཐུགས་རྗེ་གནང་། ལགས་སོ། ཁྱེད་རང་ཚང་མར་སྐྱིད་པོ་ཞུ། བདེ་པོ་ཞུ། ད་དེ་རིང་ང་དེ་སྒོར་མོ་10000་གནང་སོང་བ། དཀོན་མཆོག་བཀའ་དྲིན་ཆེ། འདི་སྐུ་སྒྲོལ་མ་ཐུགས་རྗེ་བྱིན་རླབས་རེད། ང་ལ་དངོས་གནས་ཐུགས་རྗེ་གནང་། སྐྱིད་པོ་སོང་། ག་ག་ལགས་སོ། ཨ་ནི་ལགས། ཨ་ནི་ལགས་ཀྱི་ཕྱག་ལས་འདི་འདྲ་ཡག་པོ་གནང་དུས་དངོས་གནས་ཅིག་ང་ཚང་མས་ཀྱི་རེ་བ་རྒྱབ་སྐྱོར་གནང་དགོས་དེ་གལ་ཆེན་པོ་རེད། དངོས་གནས་དྲང་པོ་ཡིན་ད། དེ་འདྲའི་ད་ཅིག་གི་མི་ཚང་མས་ཀྱི་བྱེད་ཐུབ་ཡ་ལས་ཀ་མ་རེད། ཨ་ནི་ལགས་ཀྱི་རེ་བ་ལ། རེ་བ་ལ། རེད་རེད་ད། དེ་ང་དཀའ་ལས་ཡོད་འདུག་དེ། ལགས། རེད་རེད། དཀའ་ལས་ཡོད་དེ་ཡོད། ཀུན་སྤྱོད། ད་དེ་ར་ཞིག་ཁྲི་ཀའུ་ཚང་མ་ཁོ་སོང་རེད་ཤ་ཅུ་ལ། ད་ལྟ་དེ་དེ་ད་ཁ་ཚང་ཁྲི་ཀའུ་ཆུང་ཆུང་གཉིས་བཤའ་ཚར་རེད། ཁྱོད་ཁྲི་ཀའུ་ཆུང་མ་ཕར་བཀྱག་དུ་སུ་བཀྱག་མི་འདུག་བ། ང་ལགས་སོ། མ་རེད་ངས་འགྲོ་ཡིན། དེ་ནས་སང་ཉིན་ཁྱེར། ཨོ་ཡ་ཕར་བཀྱག་ཤོག་ལོ། དེ་རིང་སུ་པོ་ཊི་མ་ངས། ཡ། སུ་པོ་ཊི་ཡང་སང་ཉིན་ང་རོགས་པ་མེད་ན་ང་ཡིན་ང་བྲེ་ཅི་ཕ་ཡི་ཤ་ཁྲེ་ཞིག་ཅི་ཏན་མཐོང་སོང་། ང་ཅི་བྱས། ཨ་ལ་ཁྱི་ཤ་ཁྱི་ཞིག་མཐོང་དེ་ཨ་རེད་རེད། ཁྱི་ཚང་མ་ཁོ་སོང་རེད་དངོས་གནས། ཁྱི་མོ་ད་ཁྱི་མོ། ཉིན་མོ་དེ་ཤ་ཁྲེ་ད་ད་ནི་རྩེད་མོ་ཁ་ཚང་ལགས་ནི་ང་ངུ་བསྡད་པ་ནི་དེ་ནས་ཁོ་ཕི་གེ་བཅག་རེད། ཨ་ལ། ཨ་ལ་འདི་ཆུང་ཆུང་འདི་ཤ་ཆུ་བཏང་རེད། ཤ་ཆུ་བཏང་རེད། འདི་འདྲ་གཉིས་ཡོད་རེད། ཆུང་བ་གཉིས། ལགས་ལགས། དེ་རེད་ད་སྤུ་གུ་མང་པོ་ཁོ་སོང་རེད། ཤ་ཆུ་གཏོང་བ། ཨ་ལ་ལགས་སོ། ད་ནི་ལོ་གཞུག་མ་ང་བློ་བདེ་བོ་བྱེད་དེ་ཨ་མ་དང་། རེད་རེད་རེད། ཨ་མ་དེ་དཔེ་ཡག་པོ་ལྟ་རོགས་བྱེད་ཀྱི་རེད།